ཡིན་ས་སོང་སོང་འདྲ་གྱི་རེད་ག། ཨ་ཡེ་ཁྱོད་ཚོ་གི་ཅི་ཡག་མོ་ཅིག་བཙོང་མི་ག། ཡག་མོ་སྤྲོ་མོ་བཙོང་ཡོད་ག་ངོ་མ། གང་ཅི་ར་ངོ་མ་རྒྱ་གྲོང་བ་འདྲ་བྱས་ན་ངོ་མ་ང་རང་ལ་བག་ཆགས་ཟ་བཞིན་འདྲ་བྱས་ན་གཏན་ཁ་ཤ་འོང་དུས་ར། རེད་རེད། རྒྱ་གྲོང་བ་ལོ་གི་རེད་ཡིན་ནོ། རེད་རེད་རེད། རྒྱ་གྲོང་བ་དེ་ཚོ་ཡ་བཙོ་བ་ཕི་ཁ་འགས་ཕི་དུད་འགྲོ་བཟང་འདུག་ཡོད་ད་ལེ། ཡ་ཡ། ཁྱོད་ཚོ་གི་ཁ་ཅིག་འགས་སྟོན་གོ་གོ། རེད་རེད་རེད། ད་ང་ཚོ་གི་དེ་ལ་ལ་དེ་ཏི་ཙི་ཏི་ཙི་ཆུང་ཆུང་ཡོད། ལ་ལ་དེ་ཆེན་པོ་འདྲ་ཞིམ་པོ་འདྲ་ཡོད་རེད་བ། དེ་ཕི་ཏང་ནི་ཚང་མ་ཆེ་ཆུང་འདྲ་མཉམ་འདྲ་བཟོ་གི་རེད། རེད་རེད་རེད། ད་རེད། ད་རྗེས་མ་ཡིན་ཨ། ང་ཚོ་རྗེས་མ་དེ་འདྲ་བཟོ་འོང་། ལགས་སེ་ལགས་སེ། རེད། ད་ང་ཚོའི་དེ་རིང་གི་ཐད་གཏོང་ཁང་གི་ནང་ལ་ཕེབས་པའི་གྲོགས་པོ་ཚང་མ་ཁྱོད་ཚང་ལ་ཞུ་རྒྱུ་འདྲ་བྱས་ན། ང་ཚོའི་དེ་རིང་གི་ཐད་གཏོང་ནང་གི་བརྗོད་བྱ་གཙོ་བོ་འདྲ་བྱས་ན་ཕ་ཡུལ་གི་གླུ་ཟེར་གྱི་དེ་ར། རེད་རེད་རེད། ད་ཁྱེད་ཀྱི་ཕ་ཡུལ་འདྲ་ཡིན་ན་ང་ཚོ་ཏུང་ཀོ་རེད་ལེ། རེད། ཏུང་ཀོ་ནས་རེད། རེད། ཏུང་ཀོ་འདྲ་ཡིན་ན་ད་ང་ཚོ་ད་ཞབས་བྲོ་ཡིན་ན་འདྲ་གླུ་ཡིན་ན་འདྲ་མང་པོ་གི་ལེ། མང་པོ་མང་པོ་ཅིག་ཡོད་རེད། ངོ་མ་ད་ཕ་ཡུལ་གི་གླུ་ཟེར་ཡོང་དུས། ཕུན་སུམ་ཚོགས་པ་ཅིག་ཡོད་རེད། ཡིན་ནའང་ང་རང་ལ་བག་ཆགས་ཟབ་ཤོས་འདྲ་བྱས་ན་ཆུང་ཆུང་སྐུ་ལ་ཨ་མ་གི་ལེན་དུས་ཀྱི། ཅི་རེད། གླུ་ཅི་ཡོད་ལ། ད་ངས་ཏུང་ཀོ་སྐད་རྒྱག་ཅིག་ལེན་ཨ། ཡ། གླུ་ཟེར་གི་རེད་བོ། ཡ་ཡ། ཨ་ལོ་ལོ་ཁྱི་ལོ་ལོ་ཁྱིམ་མཚེས་རྒན་མོ་གཉིས་ཀྱི་མ་ཉལ་དུ་དགོས་དོ་ལྟ་དུ་རེད། རྟ་ཁ་མ་ཁ་པོ་ལོ་ལོ་ཆུ་ཡི་ལྕེ་དེ་སི་ལི་ལི་མཛོ་མོའི་རྔུལ་ཆུ་དི་རི་རི་ལུ་གུའི་རྔ་མ་ཡ་གི་གི་ཟེར་རེད། ད་དེ་འདྲ་བྱས་ན་ང་རང་ཚོ་ཆུང་ཆུང་སྐུ་ལ་ཨ་མ་ཚོ་གི་སྤུ་གུ་ཚོ་གཉིད་ཅིག་གི་རེད། རེད་རེད་རེད། དེ་ནས་ནང་ཡིན་ན་ཨ་ལོ་ལོ་ཁྱི་ལོ་ལོ་ཟེར་འདོན་འདི་ད། ད་དེ་ཡིན་ས་རེད། ང་ཁྱོད་ཀྱི་ལེན་འོང་དུས་ང་གཉིད་ན་ཤོར་ཅི་བཟོ་མི་འདུག་གོ། གཉིད་མ་འགྲོ་ཨ། ཟེར་ལེ་ཟེར་ལེ། རེད། དེ་ནས་ཁྱོད་ཚོ་ཕ་ཡུལ་ལ་གླུ་མང་པོ་ཡོད་ཀྱི་ར། རེད། ང་ཚོ་ཕ་ཡུལ་ལ་ད་ཉག་རོང་གི་སྐོར་བྲོ་ཡིན་ན་འདྲ་གླུ་འདྲ་དེ་ཚོ་མང་པོ་ཡོད་ལ་རེད། ལགས་སེ། དེ་ནས་ད་ཉི་མ་གཉིས་ཙམ་ང་རང་གི་འདི་ནང་ལས་ཀ་ལས་དགོས་ནས་དེ་ནས་བུ་མོ་ས་ལ། བུ་མོ་དཀར་མཛེས་ཡོད་རེད་གོ། རེད་རེད་རེད། ཁོ་ས་ལ་ལྟ་འགྲོ་རྒྱུ་རེད་མ་ཐེ་མེ་ཏོག་ས་ལ། དེ་ནས་ཁ་ཚོན་ལ་དེ་ནས་གོ་སྐབས་ཅིག་བཙལ་ནས་ཁོ་ས་ཅིག་ལྟ་འགྲོ་ཟེར། དེ་དུས་ང་གཉིས་ཀྱི་ད་མོང་གླུ་འདྲ་ཅིག་ལེན་ཟིན། བུ་མོ་གླུ་ལེན་ཐུབ་མི་དེ་འདྲ་ཆེན་པོ་རེད་ཚ་ལེ། རེད། ད་ལས་སྒོ་འདྲ་ཆེད་དུ་ཡོང་འདྲ་ལས་སྒོ་ཆེད་དུ། ངོ་མ་དུས་ཚོད་འཇུག་པ་རེད། རེད། སྤྲོ་མོ་འཇུག་པ་རེད། ཡ། དེ་ནས་ང་གཉིས་གོ་སྐབས་འདི་དང་བསྟུན་ནས་ཁྱེད་ཚོ་བུ་མོ་མཛེས་མ་མེ་ཏོག་གི་གླུ་འདི་ལ་ཅིག་ཉན་དང་དར་ཆོས་ཡོད་རེད་བ། རེད་རེད་རེད། ཤ་ཚ་བུ་མོ། ཨེ་ལེའུ་འགྲོ། ཤ་ཚ་མེ་ཏོག་དེ་འདྲ་སྤྲོ་མོ་ཆེ་ཚ་ལེ་ཡིན་ས། ད་མི་རེ་ནས་ཟླ་བ་གཉིས་གསུམ་གྱི་རེད་དེ་དུ་སྤྲོ་མོ་ཆེ་ཚ་ཟིག་ཡོང་། རེད་རེད་རེད་རེད། ཅི་ལེན་ཞིག་གི་གོ་ས་ལ་ཤི་བོ་ཡོ་ཟེར་རེད། རེད། ཁོ་ཚོ་ད་ཨ་མ་གི་ཕ་ཡུལ་གི་གླུ་ལེན་ཡིན་ས་རེད། ཨ་ལེ་ཨ་ལེ་ཨ་ལེ། ཤ་ཚ་མོ་དེ་འདྲའི་གླུ་ལེན་འདི། ད་རུང་ཁོ་གི་དེ་གྲོང་ཆོག་དེ་ལ་ཅི་ཟེར་གི་རེད་གོ། ཨ་ཕ་ཨ་མ་ལ་བཀའ་དྲིན་ཞུ་བའི་གི་དེ་འདྲ་གི་སྤྲོ་ཅིག་འཁྱོངས་ཐེ། རེད་དེ་ད་ང་གཉིས་རྒྱུན་ལྡན་གི་ད་ཁྲིན་ཏུའུ་ལ་ལས་ཀ་ལས་ཤི་བ་ར། རེད། དེ་ནས་ཁོ་རང་ལ་དེ་འདྲ་གི་ད་ཟླ་ཤོག་འདྲ་བཟོ་ཐུབ་མ་ཐེ། རེད། དེ་གི་ང་རང་གི་སེམས་ནང་ལ་ཡང་ཅི་ཟེར་རེད། སྤྲོ་དེ་འཁྱོངས་དེ་ཡ་ང་བ་གི་དེ་འདྲ་གི་སྣང་བ་འདྲ་ཞིག་ཆགས་འོང་། རེད་རེད། ད་དེ་ཚོ་ཚང་མ་ང་ཚོ་ཚང་མ་ལ་ཡོད་པའི་གི་དོན་དག་ཆེ་ཤོས་དེ་རེད་བ། རེད་རེད་རེད། ངོ་མ་རེད། ལགས་སེ་ལགས་སེ། གྲོགས་པོ་རྣམ་པ། ད་དེ་རིང་ང་ཚོའི་ཐད་གཏོང་ཁང་ནང་ལ་གདན་འདྲེན་བྱས་པའི་སྐུ་མགྲོན་གཉིས་ཡོད་དེ་བ། རེད། གཉིས་ཡོད་རེད། ད་དེ་ནང་ནས་ང་ཚོ་གི་སྐུ་མགྲོན་གཉིས་དེ་གཅིག་ནང་ལ་ཁོ་རང་ལ་ནས་ཁུ་བུ་མོ་ཟེར་བཞིན་གི་ཁྱོད་ཧ་གོ། ནས་ཁུ་བུ་མོ་ཧ་གོ། ང་ཚོའི་ཐད་གཏོང་ཁང་གི་གྲོགས་པོ་ཚོས་ནས་ཁུ་བུ་མོ་ཟེར་ཡིན་ཧ་གོ། ཁོ་ལ་ད་རེས་ནས་ཁུ་བུ་མོ་མེད་མཁན་གི་གླུ་འདི་འདྲ་ཅིག་ཡོད་དེ་ཨ། ཀ་ཁ་ག་ང་ཅ་ཆ་ཇ་ཉ། ཏ་ཏ་ད་ན་པ་ཕ་བ་མ་ཟེར་བ། ཨོ་རེད། དེ་ལ་དེ་འདྲ་མྱོང་ར། ཨོ་རེད་རེད་རེད། དེ་སུ་ཡིན་གྱི་རེད་གོ། ཡ། དེ་དང་པོ་ཁྱེད་ཚོ་སུ་ཡིན་བསམ་བློ་ཅིག་གཏོང་རོགས་བ། རེད་རེད་རེད། དེ་ནས་ད་རུང་སྐུ་མགྲོན་གཅིག་དེ། ཕོ་གསར་སྟག་འདྲ་ཅིག་ཡོད། ཨ་རེད། ཁོ་འདྲ་ཞིག་ནི་ང་ཚོའི་ཡུལ་ཤུལ་ཆུ་དམར་ལེབ་ནས་ཕེབས་པའི་གི་ཕོ་གསར། ཕོ་གསར་ང་ཚོའི་གི་གླུ་པ་ད་གཞས་མ་གཏོང་ལེན་གི་ནི་ཧ་ལས་ལས་རེད་གོ། ཨ་རེད། ཡ་ཡ། ད་ཁོ་ལ་འབྲོག་ཕྲུག་ཟེར་རྒྱུ་ལ་བྱས་ལེ། འབྲོག་ཕྲུག་ཨོ། ང་ནི་འབྲོག་ཕྲུག་ཞིག་སྟེ། རྩྭ་ཐང་གི་འབྲོག་ཕྲུག་ཞིག་ཡིན། ལགས་སེ་ལགས་སེ། ད་འུ་གཉིས་ནང་དུ་བདེ་བའི་ལ་ལན་འདོམས་འདུག་རེད་བ། མ་གཏོགས་བདེ་བ་ང་ཚོའི་ཐད་གཏོང་ཁང་གི་གྲོགས་པོ་ཚང་མའི་གི་དགོས་ཡིན་རེད་འོང་ས་རེད། རེད་རེད་རེད། ཡ། གྲོགས་པོ་རྣམ་པ་ཐེངས་མཚམས་དེ་ནས་ང་གཉིས་གི་ད་གསེར་རྟ་ནས་ཕེབས་པའི་གླུ་མ་ལྷ་སྐྱིད་དང་ཆུ་དམར་ལེབ་ནས་ཕེབས་པའི་གླུ་པ། བདེ་སྐྱིད་ཚེ་རིང་གཉིས། ང་ཚོ་གི་ཐད་གཏོང་ཁང་ནང་གདན་འདྲེན་བྱེད་རྒྱུ་ཡིན། ལགས་སེ། རྣམ་པ་གཉིས་ཕེབས་རོགས་ལ། ཡོ། བཀྲ་ཤིས་བདེ་ལེགས། ཐད་གཏོང་ཁང་ནང་ཕེབས་པ། 抖音。